དེ་ནས་ཡང་ད་བཀའ་བསྡུ་ཞུ་ས་དེ་ལོ་མ་སྟོན་པའི་བྲག་ཕུག་རེད། ད་དེ་འདྲས་ཞུ་ཡོང་དུས་ནས་ད་རྩ་བ་ནས་ཅིག་ད་དགོན་པ་འདྲ་བོ་དེ་འདྲས་རེད་བ། ད་དགོན་པ་ཟེར་ན་སྐབས་དེ་དུས་དགོན་པ་འདྲ་བོ་ཟེར་ན་གང་ཡང་མེད་པའི་ས་ཆ་ལ་གོ་དགོས་རེད་བ། ནགས་ཁྲོད་འདྲ་བོ་དེ་འདྲས་ལ་ག་གལ་ཆེ་མེད་པ། ཨ་ནི་དགོན་པ་ཟེར་ན་ནགས་ཀྱི་དགོན་པ་ཟེར། འབྲོག་དགོན་པ་ཟེར་ན་ཅི་གང་མེད་པ་རེད་བ། ཅིག་དབེན་པ་གི་ས་ཆ་རང་ལ་གོ་དགོས་རེད་མ་གཏོགས་ཅིག་གི་འཛུགས་སྐྲུན་དང་དེ་འདྲའི་གཞི་ཁྱོན་ཆེན་པོ་ཡོད་ས་དང་གཙུག་ལག་ཁང་དང་དེ་འདྲ་ཡོད་པའི་གོ་དོན་ལ་དགོན་པ་ཟེར་ཐ་སྙད་འཇོག་གི་ཡོད་མ་རེད། ཕྱིས་སུ་ད་དགོན་པ་ཟེར་ཡ་གི་ས་སྟོང་དང་ནགས་ཁྲོད་དེ་འདྲ་ལ་རིམ་པས་རིམ་པས་ཀྱི་ཅིག་འཛུགས་སྐྲུན་འདྲ་བོ་བྱས་ཡོང་དུས། དེ་ནས་དེ་འཛུགས་སྐྲུན་གྱི་རྣམ་པ་ཅན་དེ་ལ་དགོན་པ་ཟེར་ཡ་དེ་ད་ལྟ་ང་ཚོ་བོད་ཀྱི་ལུགས་སྲོལ་འདྲ་བོ་ཆགས་སོང་རེད་བ། དེ་གི་དབྱེ་བ་འདྲ་བོ་དེ་ཆོད་པ་བྱེད། དེ་ནས་སྟོན་པ་ལ་ཁོང་གིས་ཕྱག་བཏབ་པའི་དགོན་པ་ཟེར་ན་རེད། ད་ལྟ་ང་ཚོ་བོད་ཀྱི་བླ་མ་ཡིན་ན་དེ་འདྲ་ཡོད་རེད་བ། དེ་ཕྱག་བཏབ་པ་རེད། ད་དེ་འདྲ་ཡོད་རེད་པས་ཟེར་ན་དམིགས་བསལ་གྱི་རྩ་བ་ནས་ད་བྱུང་མྱོང་ཡོད་མ་རེད། སྐུ་ཚེ་གི་ནང་ལོགས་ལ་ཁོ་རང་ཞབས་གྲལ་གྱི་རྣམ་པ་རྐྱང་ཕེབས་ཏེ་རེད་བ། དེ་འདྲ་རྐྱང་ཕེབས། ཞབས་ཐང་རྐྱང་ཕེབས། དེ་རེད་མ་གཏོགས་ཅིག་ཆིབས་པ་འདྲ་བོ་ཅིག་ཆིབས་ནས་དེ་འདྲའི་ཕེབས་པའི་ལོ་རྒྱུས་རྩ་བ་ནས་ཡོད་མ་རེད། ཞབས་ཐང་བྱས། ད་འཁར་གསིལ་འདྲ་བོ་དེ་ལག་རྟེན་བྱས། ལྷུང་བཟེད་ཅིག་ཕྱག་ན་བསྣམས། དེ་ན་ཟ་མ་སློང་སྟེ་དེ་ཆུ་གི་ཆུ་གི་བྱས། ད་དེ་འདྲས་བྱས་ཉི་མ་གཅིག་གི་དེ་ཁ་ལག་དེ་རིང་དེ་རིང་ཐག་ཆོད་འདྲ་བོ་བཏང་། དེ་མ་གཏོགས་ཅིག་གི་གསོག་འཇོག་རྩ་བ་ནས་མེད་པའི་ཐོག་ནས་ཕེབས་བསྡད་པ་ཅིག་རེད་བ། ད་རྣམ་ཐར་ཧྲིལ་པོ་དེ་འོ་ད་དེ་འདྲས་ཅིག་རེད། དེ་ནས་ད་ཕྱིས་སུ་དེ་ནས་ད་མཉན་ཡོད་ལ་དེ་ཕུལ་བ་རེད་བ། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ཟེར་ཡ་དེ་ད་དེ་ཕུལ་གནང་བ་རེད་བ། རྒྱལ་བུ་རྒྱལ་བྱེད་དང་མགོན་མེད་ཟས་སྦྱིན་གཉིས་མཉམ་དུ་གི་དེ་ཀུན་དགའ་ར་བ་དེ་བྱ་ཁག་གི་ཀུན་དགའ་ར་བ་ཟེར་གི་རེད་བ། ཀུན་དགའ་ར་བ་ངོ་མ་གི་མཚན་ལ། ཨ་ནི་དེ་ལ་སྦྱིན་བདག་གཉིས་ཀ་གི་མིང་དང་སྦྲགས་ནས་དེ་ནས་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ཟེར་སྦྱིན་བདག་གཉིས་ཀྱི། འོ་ད་དེ་ཀུན་དགའ་ར་བ་དེ་ཕུལ་བ་རེད། ཀུན་དགའ་ར་བ་དེ་ཡང་དེ་ཁོང་རྣམ་པས་ཕུལ་བའི་སྐབས་སུ་དཔེ་དེ་ལྷ་ཁང་རྫིག་པོ་འདྲ་བོ། འོ་ད་དེ་འདྲ་རྩ་བ་ནས་བརྒྱབ་ཡོད་མ་རེད། ཁོང་རྣམ་པ་བཞུགས་ས། དེ་ནས་ཅིག་དེ་བསིལ་ཡབ་འདྲ་བོ། སྨྱུག་མ་འདྲ་བོ་དེ་འདྲ་གི་ཐོག་བཀབ་བཞག་པ་བསིལ་ཁང་ཟེར་གི་རེད་བ། སྤྱིར་བཏང་ཚ་བའི་ལུང་པ་རེད། དེ་འདྲ་དུ་བསིལ་ཁང་དེ་འདྲ་བྱས་ཕུལ་བཞག་པ། ད་དེ་ནང་ལ་ད་དབྱར་24་ཙམ་ཅིག་ད་བཞེས་ཤེས་པ་རེད་བ། མཉན་ཡོད་དེ་ལ་ད་དེ་འདྲས་ཅིག་རེད། ད་དེ་ནང་ལ་ཅིག་སྟོན་པ་གི་གཟིམ་ཁང་གི་ཤུལ་ཅིག་ཡོད་རེད་ཟེར། ད་དེང་སང་ལོ་རྒྱུས་ཐོག་ལ་བཤད་ཀྱི་འདུག་བ། དེ་ནང་ལོགས་ད་དེ་མིས་ཕུལ་བཞག་པ་རེད་མ་གཏོགས་ཅིག་གིས་ཁོ་རང་གིས་བཞེངས་བཞག་པ་འདྲ་བོ་དེ་རྩ་བ་ནས་ད་མེད་པ་ཅིག་རེད། ད་དེ་ནས་སྐལ་བཟང་དགྱེས་ཞལ་ནང་ལོགས་ལ་དགེ་འདུན་ཆོས་འཕེལ་སི་རི་ལང་ཀ་ལ་ཕེབས་པ་དང་སྦྲགས་ནས་དེ་ནས་ད་འབྲུག་ཡུལ་ནས་འོ་ད་དགེ་སློང་ཅིག་ད་དེ་ནན་ཏན་ཡིན་ན་ཅིག་ད་ཕེབས་པ་རེད་ཟེར། ངས་དེ་སྐད་ཆ་དེ་བཤད་པ་རེད། ད་དེ་སྐད་ཆ་དེ་དཔེ་ད་ནོར་བ་རེད། ཁོང་དཔེ་འཁྲུངས་ས་དེ་འབྲུག་ཡུལ་རེད་མི་འདུག་ཁོང་འཁྲུངས་ས་དེ་སྒང་ཏོག་སྒང་ཏོག་ཟེར་ཡ་དེ་ད་འབྲས་ལྗོངས་རེད་བ། འབྲུག་ཡུལ་གྱི་ནུབ་བལ་ཡུལ་གྱི་ཤར། ད་ལྟ་ང་ཚོ་གྲོ་མོ་གི་ཕར་ལྷོ་རྡོ་རྗེ་གླིང་གི་ཡར་བྱང་ཕྱོགས་འདྲ་བོ་དེ་ཆགས་བསྡད་ཀྱི་རེད་བ། སྒང་ཏོག་ཟེར་ཡ་དེ་འབྲས་ལྗོངས་ཀྱི་ད་རྩ་བའི་གི་ད་གྲོང་ཁྱེར་དེ་རེད་བ། འོ་དེ་ནས་འཁྲུངས་ཤག་དེ་ནས་ཁོང་མཚན་ལ་ཡ་བཀྲ་ཤིས་རྣམ་རྒྱལ་ཞུ་གི་འདུག་བ། ཁོང་གི་མཚན་དེ་ཕར་སི་རི་ལང་ཀ་ལ་སླེབས་པའི་རྗེས་ཀྱི་མཚན་དེ་ལ་མ་ཨིན་དྲེ་ཟེར་འདུག་ད་དེ་རེད་ཤག་མ་ཨིན་དྲེ་ཟེར་དེ། ད་ཁོང་དཔེར་ན་དཔེ་སྐད་གྲགས་ཆེན་པོ་ཆགས་ནས་དཔེ་དེ་སྤྱི་ཚོགས་ཡར་རྒྱས་གཏོང་ཡག་ལ་དཔེ་བྱས་རྗེས་ཆེན་པོ་བཞག་ནས། དེ་ནས་ཁོང་བཀའ་དྲིན་དྲན་པའི་ཆེད་དུ་སི་རི་ལང་ཀའི་སྲིད་གཞུང་ཡིག་ཟམ་གྱི་ད་སྒང་ལ་ཡང་སྦྲག་རྟགས་ཡོད་རེད་བ། སྦྲག་རྟགས་ཀྱི་སྒང་ལ་ཁོང་གི་དེ་སྐུ་པར་བཞག་ཡ་དང་། དེ་ནས་ད་ལྟ་ཡིན་ན་ཡང་ཅིག་ཁོང་གི་མཚན་ཡོད་པའི་གི་ད་མཐོ་སློབ་ད་དེ་འདྲ་གཉིས་བཞག་བཞག་པ། དེ་ནས་སི་རི་ལང་ཀའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་དེ་དཔེ་ཁོང་ལ་དད་གུས་ཆེན་པོ་བྱེད་བསྡད་མཁན། འོ་ད་དེ་འདྲས་ཅིག་རེད་ཤག་འོ་དེ་སྤྱིར་བཏང་རོབ་ཙམ་ཅིག་མདང་དགོང་ཞུས་པ་རེད་དེ། ད་དེ་ཁོང་གི་མཚན་དེ་ངས་ནོར་འདུག་ག་འོ་དེ་ཚང་མས་དོ་སྣང་གནང་རོགས། ཡང་དེ་ནོར་བ་ད་ག་རང་ཁ་ཅིག་གི་ཆ་བཞག་བཞག་པ་ཡིན་ན། དེ་ནས་ཡང་ནོར་ཐོག་ནོར་ཚང་འདྲ་བོ་ཆགས་བསྡད་ཀྱི་རེད་བ། ལོ་རྒྱུས་མཁྱེན་མཁན་དེ་འདྲ་ཡིན་ན་དེ་རྙོག་དྲ་ཁྱོན་ནས་ཡོད་མ་རེད། ད་འདི་ན་མཁྱེན་མཁན་མང་པོ་ཡོང་གི་རེད་བ། དེ་ཡིན་དུས་ཡང་སྐད་ཆ་ཞིག་བཤད་དེ་ཡང་ཁོ་ཅིག་འགན་མ་དགོས་པའི་ཆེད་གང་དྲན་དྲན་འདྲ་བོ་སྒྲུང་གི་བཟོ་འདྲ་དེ་འདྲ་ཆགས་བཞག་པ་ཡིན་ན། དེ་ནས་དེ་དཔེ་དེ་ཕན་མ་ཐོགས་པ་མི་མགོ་སྐོར་བཏང་པའི་གི་ད་ཉེས་པ་འདྲ་བོ་བསགས་ཡོང་གི་རེད་བ། འོ་དེ་མང་པོ་ཅིག་གིས་དེ་ལ་ཆ་བཞག་བཞག་པ་ཡིན་ན་དེ་ཉེས་པ་ཆེན་པོ་རེད། ད་ཆ་མ་བཞག་ན་ཡང་ཅིག་ཉེས་པ་ཆེན་པོ་འདྲ་བོ་ཆགས་ཀྱི་མ་རེད། ད་ཁོ་ནོར་བ་ཙམ་ཅིག་མ་གཏོགས་ཅིག་གི་གཞན་གྱི་ད་རྙོག་དྲ་ཡོད་མ་རེད་བ། ད་དེ་ནས་ནང་པ་སངས་རྒྱས་ཀྱི་བསྟན་པ་དེ་སྟོན་པ་གིས་དགུང་ལོ་45འི་རིང་ལ་ད་ཡུལ་དབུས་སུ་ཆོས་ཀྱི་འཁོར་ལོ་རྒྱུན་དུ་བསྐོར་ནས་ད་ཆོས་འདྲ་བོ་གནང་བཞག་པ་ལ་བརྟེན་ནས་རིམ་པས་རིམ་པས་ཀྱིས་ད་ཤཱཀྱའི་སྲས་ཀྱི་རིང་ལུགས་ཟེར་ཡ་ཅིག་དགེ་སྦྱོང་ཆོས་ལུགས་ཀྱི་ནང་གསེས་ལ་ཚུར་ལོགས་སུ་འདྲ་བོ་རིམ་པས་རིམ་པས་ཅིག་འཁྱེར་ཡོང་པ། འོ་དེ་ནས་ཅིག་དགེ་སྦྱོང་དང་ཆོས་ལུགས་དང་དམིགས་བསལ་གྱི་རྙོག་དྲ་འདྲ་བོ་མ་བྱུང་དུས་འགོག་རྐྱེན་འདྲ་བོ་ད་དམིགས་བསལ་བ་དེ་འདྲ་ཅིག་མ་འཕྲད་པ་རེད། ཡིན་ན་ཡང་ད་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་རེད། དགེ་སྦྱོང་ཆོས་ལུགས་ཡིན་ན་རེད། ཚང་མ་གི་ཁ་གཏད་བཅར་ས་དེ་བྲམ་ཟེའི་ཆོས་ལུགས་རེད། བྲམ་ཟེའི་ཆོས་ལུགས་ཀྱི་རིག་བྱེད་དེ་དཔེ་དེ་གཙོ་བོ་ཞེ་པོ་ཅིག་འཛིན་བསྡད་ཀྱི་རེད་བ། ཨ་ནི་དཔེ་རིག་བྱེད་ཀྱི་ནང་ལོགས་ལ་ཅིག་ད་འཇིག་རྟེན་བཀོད་པ་པོའི་བཟོ་འདྲ་ད་དེ་འདྲ་མང་པོ་ཅིག་ལབ་བསྡད་ཀྱི་རེད། འོ་དེ་ལ་ངོ་རྒོལ་འདྲ་པོ་བྱས་ནས་བཀོད་པ་པོ་ཡོད་མ་རེད། དེ་ནས་སོ་སོའི་གི་ལས་ག་རེ་བསགས་པ་ཡིན་ན་དེ་ལ་བརྟེན་ནས་ཡོང་བསྡད་ཀྱི་རེད་མ་གཏོགས་ཅིག་གི་གཞན་དག་ཅིག་གིས་བཀོད་སྒྲིག་བྱས་ཡོང་གི་མ་རེད། འོ་དེ་གི་ཐོག་ནས་ངོ་རྒོལ་བྱེད་ཡ། དེ་ནས་རིག་བྱེད་ཀྱི་རིགས་རུས་མཆོག་དམན་གྱི་ལྟ་བ་བཤད་བསྡད་ཀྱི་རེད་བ། ཨ་ནི་བྲམ་ཟེའི་རིགས་དེ་སྤྱི་བོ་ནས་བྱུང་བ་རེད་ཟེར་ཡ་འདྲ་བོ། རྒྱལ་རིགས་དཔུང་པ་ནས་བྱུང་བ་རེད། འོ་ད་དེ་ནས་དམངས་རིགས་དེ་ནས་ད་བརླ་ལས་བྱུང་བ་རེད་ཟེར་ཡ་འདྲ་བོ། ད་འདོད་པའི་རིགས་རྐང་མཐིལ་ལས་བྱུང་བ་རེད་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་རིགས་རུས་མཆོག་དམན་གྱི་ལྟ་བ་ཅིག་ཡོད་རེད། ད་དེ་ལ་མཐའ་གཅིག་ཏུ་ངོ་རྒོལ་གནང་། ད་བྲམ་ཟེ་གི་རིག་གཞུང་གི་ལྟ་བ་མང་ཆེ་ཅིག་ལ་རྦད་དེ་ངོ་རྒོལ་གནང་། ད་དེ་འདྲས་ཅིག་བྱུང་སོང་རེད། དེ་ཡིན་དུས་སངས་རྒྱས་ཀྱི་གསུང་ཚང་མའི་ནང་ལོགས་ལ་བྲམ་ཟེ་ལ་སྐྱོན་བརྗོད་མང་པོ་ཅིག་ བྲམ་ཟེ་བྱེད་ལུགས་བྱེད་སྟངས་ལ་དཔེ་སྐྱོན་ཆ་མང་པོ་ཅིག་ཡོང་བསྡད་པ་དེ་གསལ་པོ་ཞེ་པོ་རེད། དེ་གཅིག་ནས་སྟོན་པ་ཤཱཀྱ་ཐུབ་པའི་གི་མཛད་པ་ཐུན་མོང་མ་ཡིན་པ་དང་། གཉིས་ནས་ཡང་ཅིག་དགེ་སྦྱོང་ཆོས་ལུགས་གཅིག་གི་ངོས་ནས་བྱས་ན་ཡང་བྲམ་ཟེ་གི་དེ་ལྟ་གྲུབ་བཤད་སྟངས་དེ་ལ་མོས་མཐུན་རྩ་བ་ནས་མེད་པ། ད་དེ་འདྲས་ཅིག་ཡིན་དུས་ད་སྟོན་པ་ཤཱཀྱ་ཐུབ་པ་ཞལ་བཞུགས་པ་ནས་དུས་རབས་13གྱི་ནང་ལོགས་ལ་རྒྱ་གར་ལ་ནུབ་ཕྱོགས་ནས་ཏུར་ཀི་སི་ཐན་རེད། ཏུར་ཀིའི་དམག་ཟེར་གི་རེད། ཨི་སི་ལམ་ཟེར་ན་རེད། ཁ་ཆེའི་དམག་གིས་ད་ནང་པ་རྩ་གཏོར་མ་བཏང་གི་བར་དུ་དེ་འགལ་བ་དེ་ད་རྦད་དེ་རྒྱུན་འཁྱོངས་ཀྱི་ཐོག་ནས་གནས་བསྡད་པ། འོ་དེ་ལ་བརྟེན་ནས་ཅིག་ད་ཕན་ཚུན་གནོན་ཤུགས་ཟེར་ན་རེད། འོ་དེ་ཤུགས་རྐྱེན་འདྲ་བོ་སྤྲད་ཡ། འོ་ད་དེ་འདྲས་ཀྱི་ད་དེ་རྒྱུན་མ་ཆད་པ་ཅིག་བྱུང་བསྡད་པའི་གི་གནད་དོན་གཅིག་རེད། ད་དེ་ང་ཚོ་ལོ་རྒྱུས་ཀྱི་འཕེལ་རིམ་དེ་ཚོ་ཡག་པོ་ཅིག་ཧ་གོ་ཐུབ་པ་ཡིན་ན། ཡང་འགལ་བ་འདྲ་བོ་བྱུང་བ་ཡིན་ན་འགལ་བའི་གི་རྒྱབ་ལྗོངས་ད་དེ་ཚོ་གསལ་པོ་འདྲ་ཅིག་རྟོགས་ཐུབ་ཀྱི་རེད་བ། དེ་ནས་ད་སྟོན་པ་དགོངས་པ་མྱ་ངན་ལས་འདས་ནས་བཀའ་བསྡུ་དང་པོ་དེ་བྱུང་། དེ་སྐབས་དེ་ནས་ཡང་དགེ་འདུན་མང་པོ་ཅིག་མ་རེད། དེ་ནས་ཅིག་ད་ཡངས་པ་ཅན་གྱི་དགེ་འདུན་དེ་ཚོ་ཅིག་ཧུ་ལུ་ཧུ་ལུ་ལས་རུང་བ་ཟེར་ཡ་འདྲ་བོ་རུང་བ་མ་ཡིན་པའི་ཤེས་སྤྱོད་སྟོན་པ་ལ་བརྟེན་ནས་ཡང་དེ་ལས་བརྟེན་ནས་བཀའ་བསྡུ་གཉིས་པ་འདྲ་བོ་དེ་བྱུང་བ། དེ་ནས་ད་དེའི་རྗེས་ལ་རིམ་པས་རིམ་པས་ཀྱི་ད་དགེ་འདུན་གྱི་སྡེ་དེ་གཞི་ཁྱོན་ཆེ་རུ་ཆེ་རུ་ཆེ་རུ་འདྲ་བོ་ཕྱིན་ནས་ད་ཕར་ཚུར་གྱེས་སོང་བ་རེད་བ། འོ་ད་ཕར་ཚུར་དེ་འདྲས་ཅིག་གྱེས་འགྲོ་བའི་སྐབས་དེ་ནང་ལ་ད་བཀའ་བསྡུ་གསུམ་པ་ཨ་ནི་ཆོས་རྒྱལ་མྱ་ངན་མེད་རྗེས་མ་དེ། ད་མྱ་ངན་མེད་གཉིས་ཡོད་པ་དེ་ད་དེང་དུས་ཀྱི་རྒྱ་གར་དང་སི་རི་ལང་ཀ་གི་རིག་གཞུང་ནང་ཡོང་གི་ཡོད་རེད། ལོ་རྒྱུས་ནང་ལ་ཡོང་གི་ཡོད་རེད། ང་ཚོ་བོད་ལ་གཅིག་མ་གཏོགས་ཡོད་མ་རེད་པ། དེ་ཡིན་དུས་དེ་གི་དབྱེ་མཚམས་འདྲ་བོ་ཕྱེ་ཡོང་དུས་ད་ཕྱི་མ་དེ་ཁོང་གི་རྒྱལ་ས་དེ་དེ་རེད་བ། པ་ཏ་ལི་པུ་ཏར་ཟེར་ཡ་དེ་རེད་བ། རྒྱལ་ས། འོ་ད་དེ་དེ་ནང་ལ་ཡ་ཚུགས་པ་དེ་འདྲས་ཀྱི་ད་ལོ་རྒྱུས་ཡོད་རེད། ད་ཁོང་གི་སྐབས་ལ་ནང་པ་སངས་རྒྱས་དེ་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་ནས་དམིགས་བསལ་གྱི་ཡ་ཤུགས་ཆེན་པོ་དར་ནས་ཁོང་ཚེ་སྟོད་ལ་ཅིག་དམག་འཁྲུག་འདྲ་བོ་བརྒྱབ་བསྡད་རེད་དེ། ཚེ་སྨད་ལ་རྦད་དེ་ཆོས་ལ་ཡ་དེ་དད་པ་འདྲ་བོ་ཆེན་པོ་ཅིག་སྐྱེས་ནས། ད་ལྷག་པར་དུ་ནང་པའི་ཆོས་ལ་ཡ་དད་པ་ཆེན་པོ་ཅིག་སྐྱེས་ནས། དེ་ནས་ཁོང་གིས་ད་ནང་པའི་བསྟན་པ་ལ་སྲི་ཞུ་ཅིག་བསྒྲུབས་བཞག་དུས། དེ་ནས་ད་རྒྱ་གར་ཧྲིལ་པོ་ལ་དཔེ་ནང་པ་ཤུགས་ཆེ་ཤོས་ཆགས་པ་རེད། གང་ཡིན་ཟེར་ན་ཁོང་གིས་རྒྱ་གར་ཧྲིལ་པོ་གཅིག་གྱུར་བྱས་ཏེ་ད་རྒྱལ་ཁབ་བཙུགས་པ་རེད་བ། དེ་ད་ལྟ་ལོ་རྒྱུས་ནང་ལ་མ་ཤའི་རྒྱལ་ཁབ་ཟེར་གི་འདུག་བ། མ་ཡུ་ར་ཟེར་གི་འདུག་བ། ལེགས་སྦྱར་སྐད་ལ། འོ་དེ་དེ་རྒྱལ་ཁབ་དེ་བཙུགས་ནས་ད་དེ་རྒྱ་གར་ལ་གཅིག་གྱུར་གྱི་ལོ་རྒྱུས་ཐོག་ལ་གཅིག་གྱུར་གྱི་རྒྱལ་ཁབ་བཙུགས་མཁན་དང་པོ་དེ་ཁོང་རེད། ཆོས་རྒྱལ་མྱ་ངན་མེད་ཟེར་ཡ་དེ་ང་ཚོ་ནང་པའི་ཆོས་དང་དེ་འདྲ་ལ་རྒྱབ་སྐྱོར་ཆེན་པོ་གནང་ཙང་། དེ་ནས་ཆོས་རྒྱལ་གྱི་མཚན་དེ་གསོལ། དེ་ནས་ཁོང་གིས་ནང་པ་ཙམ་མ་ཡིན་པ་ཅིག་བྲམ་ཟེའི་ཆོས་ལུགས་རེད། གཅེར་བུ་པའི་གི་ཆོས་ལུགས་ལ་ཡང་དཔེ་མི་སྲིད་པའི་གི་བརྩི་མཐོང་གནང་། ད་དེ་འདྲས་ཅིག་རེད། དེ་ཡིན་དུས་དཔེ་དེ་ད་ལྟ་རྒྱ་གར་ནང་ལ་གནའ་ཤུལ་སྔ་ཤོས་ཀྱི་གྲས་ལ་ནང་པའི་གནའ་ཤུལ་སྔ་ཤོས་མང་ཆེ་བ་ཅིག་ཁོང་དང་འབྲེལ་བ་ཡོད་རེད། ཁོང་གིས་འགྲོ་སོང་འདྲ་པོ་བཏང་ནས་བསྐྲུན་བཞག་པ། ད་ལྟ་ལྷོ་ཕྱོགས་དེ་འདྲས་ལ་ཡིན་ན་མང་པོ་ཅིག་ཡོད་རེད། དེ་ནས་ཅིག་བྲག་བརྐོས་ཀྱི་ཐོག་ལ་ཡིག་ཆ་ཡིན་ན་མང་པོ་ཅིག་ད་ཁོང་གི་སྐབས་དེ་འདྲས་བརྐོས་བཞག་པ་རེད། དེ་ནས་ཅིག་དེ་ཙམ་མ་ཟད་པའི་གི་རྒྱ་གར་ཙམ་མ་ཟད་པའི་ད་ཁོང་གིས་ཅིག་ས་ཕྱོགས་ཚང་མ་ལ་ད་ནང་པའི་ཆོས་སྤེལ་མཁན་གྱི་ཕོ་ཉ་མངགས་ཤིང་། ད་རྒྱ་གར་ཡི་ནང་ལོགས་ལ་ད་ག་ས་ག་ལ་ཅིག་དགེ་འདུན་གྱི་སྡེ་བཙུགས། དེ་ཚོ་འཆད་ཉན་དེ་ཚོ་ཕར་བསྡད་རེད་བ། ད་དེ་ནས་ཡར་ཅིག་སློབ་སྦྱོང་འདྲ་པོ་ཡོད་པ། ཡོན་ཏན་འདྲ་པོ་ཡོད་པ། འོ་ད་དེ་འདྲས་ཅིག་བཞི་ཙམ་ལྔ་ཙམ་དེ་འདྲས་ཅིག་ད་ས་ཆ་མང་པོ་ཅིག་ལ་ཆོས་ཀྱི་ཕོ་ཉ་བཏང་ནས། དེ་ཚོ་ཚང་མ་གིས་ད་ཅིག་ཤར་ལྷོ་ནུབ་བྱང་ཚང་མ་ལ་ཆོས་སྤེལ་ནས། ནང་པའི་ཆོས་དེ་ད་ལྟ་ཤར་ལྷོ་ཨེ་ཤེ་ཡ་ལ་དར་ཡག་དེ་ནས་མར་རིམ་པས་ཀྱིས་ད་མར་རྒྱ་གར་གྱི་ནུབ་ཕྱོགས་ནས་ད་ཨ་རབ་ཀྱི་ས་ཆ་མང་ཆེ་ལ་ཕར་ནང་པ་སངས་རྒྱས་ཀྱི་ཆོས་དར་ཡག་དེ་ཚོ་ཚང་མ་ད་ཁོང་གི་བཀའ་དྲིན་རེད། དེ་ནས་ཚུར་བྱང་ཕྱོགས་ལ་བལ་ཡུལ། བལ་ཡུལ་བརྒྱུད་ནས་དེ་ནས་བོད། ད་འདི་ཚོ་ཚང་མ་ལ་ཡང་ད་ཆོས་ཀྱི་ཕོ་ཉ་དེ་ཚོ་ཡང་ཕར་བཏང་ནས། དེ་ནས་ཅིག་ད་ནང་པ་སངས་རྒྱས་ཆོས་དེ་ད་ཕོ་ཉ་ཟེར་ན་དྲིལ་བསྒྲགས་འདྲ་པོ་བྱས་ནས་ཆོས་སྤེལ་མཁན་རེད་པ། འོ་ད་དེ་འདྲས་ཅིག་བཏང་པའི་གི་ད་མཛད་རྗེས་ཆེན་པོ་འདྲ་པོ་ཅིག་ཆགས་སོང་རེད། དེ་ཡིན་དུས་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན། གྲི་གུམ་བཙན་པོ་གི་སྐབས་ལ་དེ་ནས་རྒྱ་གར་ནས་ཆོས་སྤེལ་མཁན་དེ་འདྲས་འབྱོར་བ་རེད་ཟེར་ལོ་རྒྱུས་ཡོང་གི་འདུག་དགེ་སློང་རིན་ཆེན་དངོས་གྲུབ་ཟེར་ཡ་ཅིག་དེ་འདྲས་ཡོང་ནས། དེ་ནས་ཅིག་ད་རྒྱ་གར་ནས་ཚུར་ཆོས་སྤེལ་ནས། རྒྱ་གར་ནས་ཚུར་ཆོས་དེ་འདྲས་བསྒྱུར་ནས། ད་དེ་འདྲས་བྱས་པའི་གི་ལོ་རྒྱུས་དེ་འདྲས་ཅིག་ད་བོན་པོ་གི་ཡིག་ཚང་ནང་ལོགས་གཅིག་མཐོང་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་དེང་སང་ཡིག་ཆ་རྙིང་པ། འོ་ད་དེ་འདྲས་ཀྱི་ནང་ལོགས་ལ་ཡང་མཐོང་ཡོང་གི་ཡོད་རེད། དེའི་སྐབས་དེ་དུས་དེ་ཆོས་དེ་འདྲས་དེ་འདྲས་བསྒྱུར་བ་རེད་ཟེར་ཡ་འདྲ་བོ། ད་དེ་ག་ནང་བཞིན་པའི་གི་ཞྭ་འཆད་ཁ་བའི་གི་རྣམ་ཐར་གྱི་ནང་ལོགས་ལ་ཡིན་ན་ཡང་གྲི་གུམ་བཙན་པོའི་སྐབས་སུ་ཨ་ནི་རྒྱ་གར་ནས་ཚུར་ཆོས་སྤེལ་ནས་བྱེ་བྲག་སྨྲ་བ་གི་མུ་སྟེགས་བྱེ་བྲག་པའི་གི་ཡང་དེ་ལྟ་བ་དེ་འདྲས་ཡང་ཚུར་བསྒྱུར་བ་རེད་ཟེར་ཡ་འདྲ་བོ། འོ་དེ་འདྲས་ཀྱི་བཤད་སྲོལ་དེ་འདྲས་འཁོད་བསྡད་འདུག་གང་ལྟར་ཆོས་རྒྱལ་མྱ་ངན་མེད་དེ་གིས་ད་ཁྱོན་ཡོངས་ལ་རྦད་དེ་ཆོས་སྤེལ་ཡ་ལ་མཛད་རྗེས་ཆེན་པོ་བཞག་པ་རེད། དེ་མཛད་རྗེས་ཆེན་པོ་བཞག་ཡ་དེ་གོང་དུ་ཞུས་པ་ནང་བཞིན་ཁོང་རྒྱ་གར་གྱི་ད་ཤིང་རྟའི་དབྱིབས་ཅན་གྱི་ས་ཆ་དེའི་ནང་ལྷོ་ཕྱོགས་ཀྱི་ས་ཆ་ཏོག་ཙམ་ཅིག་མ་གཏོགས་ཚང་མ་དབང་དུ་བསྒྱུར། དེ་འདྲའི་སྟོབས་ཤུགས་ཡོད་པ་རེད་བ། སྟོབས་ཤུགས་ཡོད་ན་བྱ་བ་གང་ཡིན་ན་འགྲུབ་ཐུབ་ཀྱི་རེད་བ། འོ་ད་དེ་འདྲའི་བཀའ་དྲིན་བཏང་ནས། དེ་ནས་ད་འཛམ་བུ་གླིང་ལ་ནུབ་གཅིག་ལ་ནི་བའི་མཆོད་རྟེན་84000བཞེངས་པ་རེད། ད་དེ་རྣམ་ཐར་ནང་ཡོང་གི་རེད་བ། ཁོང་གི་ད་སྡིག་བཤགས་ལ། དེ་ཡིན་དུས་ད་དེ་འཛམ་བུ་གླིང་ཟེར་ཡ་དེ་རྒྱ་གར་ས་ཆ་རང་ལ་གོ་དགོས་ཀྱི་ཡོད་རེད། དེ་ང་ཚོ་བོད་ཀྱི་ལོ་རྒྱུས་བཤད་མཁན་མང་པོ་ཅིག་གིས་འཛམ་བུ་གླིང་ཟེར་དུས་ང་ཚོ་བོད་ཀྱི་ངོས་ནས་བྱས་ན་ཡང་བོད་དེ་འཛམ་བུ་གླིང་ལ་ཁོངས་ལ་ཚུད་བསྡད་པ་ཅིག་ངོས་འཛིན་བྱས་བསྡད་ཀྱི་རེད་བ། དོན་དངོས་ཐོག་བོད་དེ་འཛམ་བུ་གླིང་ཆགས་ཀྱི་མ་རེད། འཛམ་བུ་གླིང་དེ་རྒྱ་གར་རང་མིང་རེད་བ། ཁ་སང་གོང་དུ་ཞུས་པ་ཡིན་པ། རི་རབ་སྐབས་སུ། འོ་དེ་རེད། ང་ཚོས་འདི་གོ་བ་མ་ལེན་པ་བྱས་དུས་ཨ་ནི་བོད་ཀྱི་ས་ཆ་མང་པོ་ཅིག་གི་མཆོད་རྟེན་རྙིང་པ་དེ་འདྲ་མང་པོ་ཅིག་ལ་དེ་ནི་འོ་དེ་མྱ་ངན་མེད་ཀྱི་མཆོད་རྟེན་གྱི་གྲས་རེད་ཟེར། ད་མདོ་དབུས་ཁམས་གསུམ་མང་པོ་ཅིག་ལ་ད་ལྟ་ ལྟ་ངོས་ཟིན་བསྡད་ཀྱི་འདུག་བ། ད་དེ་ཚོ་ཚང་མ་ལོ་རྒྱུས་དངོས་དང་མཐུན་ཐབས་འདྲ་བོ་རྩ་བ་ནས་མེད་པ་ཅིག་རེད། ཡང་དེ་ཚོ་ཡང་དེ་ངེས་པར་དུ་ཤེས་དགོས་པ་ཅིག་རེད། མྱ་ངན་མེད་པའི་རྣམ་ཐར་དང་སྦྲགས་ནས་དེའི་སྐབས་ཀྱི་འཛམ་བུ་གླིང་ཟེར་ཡ་དེ་ས་ཆའི་རྒྱ་ཁྱོན་ག་འདྲས་ཅིག་རེད་ཤག་ག་འདྲས་ཅིག་ལ་ཡ་འཇུག་གི་འདུག་འདི་བསམ་བློ་འདྲ་བོ་བཏང་ཤེས་དགོས་རེད་མ་གཏོགས་ཅིག་གིས་ཡང་ང་ཚོས་ཨུ་ཚུགས་བརྒྱབ་ནས་ནི། ད་ལྟའི་གི་དེ་གོ་ལ་ཧྲིལ་པོ་དེ་དུས་ནས་འཛམ་བུ་གླིང་ཟེར་གི་ཡོད་རེད་ཟེར་ལབ་ན་འགྲིག་གི་ཡོད་མ་རེད། དེ་ང་ཚོ་བོད་ཀྱི་མིང་བཏགས་སྟངས་རེད་མ་གཏོགས་ཅིག་རྒྱ་གར་རང་གི་མིང་བཏགས་སྟངས་དང་འཚམ་པོ་ཡོད་མ་རེད་པ། ང་ཚོ་རྒྱ་གར་གྱི་དེ་བཤད་དུས་ཡང་རྒྱ་གར་གྱི་ངོས་ནས་རྒྱ་གར་གྱི་མི་གི་མཐོང་སྟངས། རྒྱ་གར་གྱི་མི་གི་བསམ་བློ་བཏང་སྟངས། དེ་གི་འཛིན་སྟངས་ཀྱི་ངོས་ནས་ཚུར་བཤད་ཤེས་དགོས་ཀྱི་རེད་པ། མ་གཏོགས་ང་ཚོའི་གི་མི་གི་ཡང་ལྟ་སྟངས་ཀྱི་ཐོག་ནས་བཤད་ན་དེ་ད་དེ་ལོ་རྒྱུས་དངོས་དང་ཕར་འཚམ་པ་འདྲ་བོ་ཅིག་ཡོང་གི་མེད་པ་རེད། ད་འོ་དེ་རེད། དེ་འདྲ་ཡིན་དུས་ད་ལྟ་འཛམ་གླིང་གི་ས་ཆ་མང་པོ་ཅིག་ལ་དེའི་སྐབས་ཀྱི་ཕོ་ཉ་བཏང་བཞག་པ་ལ་བརྟེན་ནས་ད་ནང་པ་བསྟན་པ་དར་བའི་གི་ཤུལ་མང་པོ་ཅིག་ད་རྙེད་ཡོང་ཡོད་དེ་རེད། ལྷག་པར་དུ་ཨ་རབ་ཁུལ་ལ་ད་ལྟ་ང་ཚོའི་པ་ཀི་སི་ཐན་གྱི་ནང་ནུབ་ལ་ཨབ་གྷ་ནི་སི་ཐན་རེད་བ། ཨབ་གྷ་ནི་སི་ཐན་གྱི་མར་ད་ནུབ་ལ་མར་རིམ་པས་རིམ་པས་ཀྱིས་ཨ་རབ་ཀྱི་ད་ས་ཆ་མང་པོ་ཅིག་འབྲེལ་བསྡད་རེད། དེ་ནས་བྱང་ལ་ཚུར་ཕྱིན་པ་ཡིན་ན་ཡང་ད་ག་ནང་བཞིན་གྱི་ས་ཆ་མང་པོ་ཅིག་ད་ཡོད་རེད། སྔོན་མ་ཡིན་ན་དེ་ནས་ཅིག་ལི་ཡུལ་ཟེར་ཡ་འདྲ་བོ་ད་དེ་འདྲ་ཞིག་ས་ཆ་མང་པོ་ཅིག་ལ་དཔེ་ནང་པའི་ཆོས་དར་བའི་གི་ད་ཤུལ་དཔེ་དེ་ད་ལྟ་ཡིན་ན་ཡང་ས་འོག་ལ་མང་པོ་རྙེད་བསྡད་པ། ད་ལྟའི་ཆ་ནས་བཤད་ན་དེ་ཚོ་ཚང་མ་ད་ཨི་སི་ལམ་ཆོས་ལུགས་ཟེར་དགོས་རེད་བ། ང་ཚོའི་བོད་ཀྱི་ད་ཁ་ཆེའི་ཆོས་ལུགས་ཟེར་དགོས་རེད་བ། ད་དེ་འདྲས་ཀྱི་ཆགས་བསྡད་པ་རེད་མ་གཏོགས་ཅིག་གི་གནའ་ཤུལ་ཚང་མ་ད་ནང་པའི་གནའ་ཤུལ་ཡིན་པ། འོ་ད་དེ་འདྲས་ཆགས་བསྡད་ཡ་ཚང་མ་ད་ཆོས་རྒྱལ་མྱ་ངན་མེད་ཀྱི་འཕྲིན་ལས་ལ་བརྟེན་ནས་བྱུང་སོང་པ། འོ་ད་དེ་འདྲས་རེད་ཟེར། ད་དེ་འདྲའི་ལོ་རྒྱུས་ཐོག་ལ་ཡོད་རེད། ད་དེ་མང་པོ་ཞུ་མི་དགོས་བྱས། ད་དེ་ནས་ཡང་ཆོས་རྒྱལ་མྱ་ངན་མེད་ཀྱིས་བཙུགས་བཞག་པའི་གི་ད་དེ་རྨ་ཤ་གི་རྒྱལ་ཁབ་ཅིག་ཡོད་རེད་བ། ཁོ་མར་རིམ་པས་རིམ་པས་ཀྱི་མར་ཞིག་ཉམས་སོང་དུས་དེ་དང་ཕྱོགས་མཚུངས་པའི་ཐོག་ནས་ད་ནང་པ་གི་ཡང་ཤུགས་རྐྱེན་དེ་མར་རྒྱ་གར་ནང་ལོགས་ཆུང་རུ་ཆུང་རུ་ཆུང་རུ་མར་ཅིག་འོ་ད་དེ་འདྲས་སོང་པའི་ལོ་རྒྱུས་ཅིག་ཡོད་རེད། ད་དེའི་རྗེས་ལ་ད་ལྟ་བོད་འདྲ་བོ་བྱས་པ་ཡིན་ན་བཙན་ལྔ་གི་མར་མཇུག་འདྲ་བོ་དེ་འདྲའི་སྐབས་རེད། ད་ཚིག་གི་བཙན་ལྔ་ཟེར་ཡ་ཅིག་ཡོད་རེད་བ། བཙན་པོ་དེའི་སྐབས་ཙམ་ལ་དེ་ནས་ཡང་ཤྲི་ཧར་ཀ་ཟེར་ཡ་འདྲ་བོ་ད་དེ་ནས་ད་གུཔྟ་གི་རྒྱལ་ཁབ་ཟེར་གི་རེད་བ། སྦས་པའི་གི་རྒྱལ་ཁབ། ད་སྦས་པའི་གི་རྒྱལ་ཁབ་དེ་ཅིག་དེ་རྒྱ་གར་དབུས་ཁུལ་གཙོ་བོར་གྱུར་པའི་གི་ས་ཆ་མང་ཆེ་བ་དབང་བསྒྱུར། དབང་བསྒྱུར་ནས་དེ་ནས་ཁོང་གི་སྐབས་ལ་ཡང་ཅིག་ནང་པ་དེ་ལ་དཔེ་དད་གུས་ཆེན་པོ་འདྲ་བོ་བྱས་ནས། ད་དེ་ནས་ང་ཚོས་ད་ནང་པ་གི་ད་ལོ་རྒྱུས་ཐོག་ལ་གྲགས་པའི་གི་སློབ་གྲྭ་ཆེ་ཤོས་དཔལ་ནཱ་ལེནྡྲ་གཙུག་ལག་ཁང་དེ་ད་སྐབས་དེ་དུས་བྱུང་བ་རེད། དེ་ལ་བརྟེན་ནས་ཅིག་ད་ནང་པ་གི་གཙུག་ལག་སློབ་གྲྭ་དེ་ཆེན་པོ་ཆགས་ནས་ནང་པའི་བསྟན་པ་དེ་ཡང་ཕྱོགས་མང་པོ་ཅིག་ལ་ཡར་འཕེལ་རྒྱས་བཏང་ཡ། འོ་ད་དེ་འདྲས་ཀྱི་ཡང་མཛད་རྗེས་ཆེན་པོ་འདྲ་བོ་བྱུང་ནས་ནང་པ་དེ་མགོ་བཀྱག་བཀྱག་འདྲ་བོ་བྱས་ཅིག་བྱུང་བ་རེད། དེ་ཡང་དེའི་གི་རྒྱལ་རབས་དེ་ཚོ་མར་རིམ་པས་ཅིག་ནུབ་སོང་དུས་ད་དེ་རྗེས་ཀྱི་དེ་ཚོ་དེའི་རྒྱལ་རབས་དེ་ཚོ་ཡང་མུ་སྟེགས་པ་གཙོ་བོ་འདྲ་བོ་བསྟེན་ནས་དེ་ནས་ཅིག་ལྷག་པར་དུ་ནང་པ་ནུབ་ཡག་དང་ད་དེ་འདྲས་ཀྱི་ལས་ཀ་འདྲ་བོ་བྱས་ཡོང་དུས་ཡང་རྒྱ་གར་གྱི་ལྷོ་རྒྱུད་གཙོ་བོར་གྱུར་པ་ནི་ནང་པ་ལ་ཡང་ཉམས་ཆག་ཆེན་པོ་ད་དེ་འདྲས་ཡང་བྱུང་སོང་རེད། ད་དེའི་རྗེས་ལ་རྒྱ་གར་ཤར་ཕྱོགས་གཙོ་བོར་གྱུར་པ་ལ་དེ་ནས་ཅིག་ད་པཱ་ལའི་རྒྱལ་ཁབ་ཟེར་ཡ་ཅིག་བྱུང་བ་རེད་བ། པཱ་ལའི་རྒྱལ་ཁབ་ཀྱི་སྐབས་སུ་ད་རྒྱ་གར་ཤར་ཕྱོགས་གཙོ་བོར་གྱུར་པའི་ཆ་ནས་ད་བྱང་ཁུལ་ཚང་མ་ལ་ཁོ་སྟོབས་ཤུགས་དེ་རྒྱ་ཅིག་སྐྱེས་སོང་དུས་དཔེ་ཁོ་རང་ཡང་སྟོབས་ཤུགས་ཆེན་པོ་ཆགས། དེ་ཆགས་དུས་སྐབས་ལ་ནང་པ་སངས་རྒྱས་ཆོས་དེ་ཡང་སྟོབས་ཤུགས་ཆེ་རུ་ཕྱིན། དེ་ཕྱིན་པ་ལ་བརྟེན་ནས་དེའི་གི་རྒྱལ་རབས་གསུམ་པ་དྷརྨ་པཱ་ལ་རེད་པ་ཅིག་སྐབས་ལ་དེ་ནས་ཨོ་ཏནྟ་པུ་རི་གཙུག་ལག་ཁང་། དེ་ནས་ཅིག་གི་ད་བི་ཀ་མ་ལ་ཤི་ལའི་ཟེར་གི་རེད་བ། བི་ཀ་མ་ལ་ཤི་ལའི་གི་གཙུག་ལག་ཁང་དེ་ཚོ་ཚང་མ་ད་དེ་དུས་བྱུང་བ་རེད། དེ་ནས་སྐབས་དེ་དུས་དཔལ་ནཱ་ལེནྡྲ། བི་ཀ་མ་ལ་ཤི་ལ། ཨོ་ཏནྟ་པུ་རི། རྡོ་རྗེ་གདན། ད་དེ་ཚོ་དཔེ་དེ་ནང་པའི་གི་སློབ་གྲྭ་ཆེ་ཤོས་ཆགས་ནས་ཡང་ནང་པ་སངས་རྒྱས་ཡག་དཔེ་དེ་མགོ་བཀྱག་བཀྱག་འདྲ་པོ་བྱེད་ཡ་བྱུང་ནས་ད་དེ་འདྲ་བྱུང་བ་རེད། ད་དེའི་སྐབས་དེ་དུས་ད་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དེ་ཚོ་བཞེངས་པའི་སྐབས་སུ་ད་གསང་སྔགས་ཡང་ཚུར་དར་ཡོང་པ་དེ་འདྲས་ཀྱི་དུས་སྐབས། ད་ང་ཚོ་བོད་འདྲ་པོ་བྱས་ན་གསང་སྔགས་དར་བའི་དུས་སྐབས་དེ་ཚོ་སྐབས་ལ་ད་མར་བཙན་པོའི་གི་དུས་རབས་བྱས་ན་ཁྲི་གཙུག་ལྡེ་བཙན་མེས་ཨག་ཚོམ་ཆེན་དང་ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་ལ་ཆགས་འགྲོ་གི་ཡོད་རེད་བ། འོ་ད་དེ་འདྲས་ཀྱི་མར་བརྒྱུད་རིམ་འདྲ་པོ་བྱུང་བ་རེད། ད་རྗེས་སུ་པཱ་ལའི་གི་མར་རྒྱལ་རབས་ཀྱི་མར་དུས་མཇུག་འདྲ་པོ་དེ་འདྲས་ལ་སླེབས་སོང་དུས་དེ་ནས་ད་ནུབ་ཕྱོགས་ཀྱི་ཏུར་ཀི་བརྒྱུད་ནས་ད་ལྟ་ཏུར་ཀི་གི་དམག་ཁ་ཆེ་གི་དམག་དེ་བྱུང་ནས་ད་ནང་པ་དེ་དཔེ་མར་རྩ་ནུབ་འདྲ་པོ་དེ་འདྲས་ཅིག་སོང་བ་རེད་བ། དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། ད་གཅིག་གི་རྒྱབ་ལྗོངས་འདྲ་པོ་བྱས་ན་ད་རྒྱལ་རབས་དེ་ཚོ་དང་འབྲེལ་སོང་རེད། དེ་ནས་ཀྱི་ད་གཙོ་བོ་འདྲ་པོ་དེ་སྟོབས་ཤུགས་འདྲ་པོ་ཅིག་ཡོད་ན་འཕེལ་རྒྱས་འགྲོ་ཡ་ཡོད། ད་རྒྱབ་སྐྱོར་བྱེད་མཁན་ཡོད་ན་འཕེལ་རྒྱས་འདྲ་པོ་འགྲོ་ཡ་ཡོད་པ། རྒྱབ་སྐྱོར་བྱེད་མཁན་མེད་པ་ཡིན་ན་དེ་ཉམས་རྒུད་འགྲོ་ཡ་ཡིན་པ། འོ་ད་དེ་གི་གནས་ལུགས་དེ་ད་དེ་འདྲའི་ཐོག་ནས་ཡོང་བསྡད་ཀྱི་རེད། དེ་ནས་དེང་སང་ཡིན་ན་ཡང་གནའ་རྫས་བརྟག་དཔྱད་བྱས་པའི་སྐབས་སུ་ཡིན་ན་ཡང་དཔེ་དེ་ད་ནང་པའི་གི་གནའ་ཤུལ་དེ་འདྲ་མང་པོ་ཞིག་རྙེད་ཡོང་གི་ཡོད་རེད། དེ་ཚོ་ཚང་མ་ད་ལོ་རྒྱུས་དང་སྦྲགས་ནས་ངོས་འཛིན་བྱས་ཡོང་དུས་འོ་ད་སྐབས་དེ་དུས་རེད་ཤག་དེ་འདྲ་ཡོང་གི་འདུག་སྐབས་དེ་ཡིན་དུས་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་དེ་རེད། ད་དེ་ག་ནང་བཞིན་ཁ་སང་གོང་དུ་ཞུས་པ་རེད། མར་ད་ནུབ་ཕྱོགས་ཁ་ཤས་ས་ལ་ད་རྒྱལ་པོ་ཀ་ནི་ཤི་ཀའི་སྐབས་ནས་ཡང་གང་ལ་གང་འཚམ་འདྲ་བོ་ཅིག་ད་ནང་པ་ལ་ཤུགས་འདྲ་བོ་ཐེབས་བསྡད་པ། འོ་ད་དེ་འདྲས་ཅིག་ཆགས་སོང་རེད། ད་དེ་གི་རྩ་བའི་གི་ད་ནང་པ་དང་འབྲེལ་བའི་གི་རྒྱལ་རབས་དེ་ཚོ་གི་གནས་སྟངས་རོབ་ཙམ་ཅིག་ཞུས་པ་ཡིན། ད་ཞིབ་ཕྲ་འདྲ་བོ་དེ་ལྟ་དགོས་བྱུང་ན་དེ་ནས་རྒྱ་གར་ཆོས་འབྱུང་ཁག་ལ་ལྟ། ད་ཁ་སང་ཞུས་ཟིན་པ་ནང་བཞིན་སྟོན་པ་བཀའ་དྲིན་ཅན་གྱིས་ད་ཐོག་མར་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་བ་ནས་བཟུང་སྟེ་ད་ཁོང་གི་སྐུ་ཚེ་ཧྲིལ་པོ་དེ་ནས་ཅིག་ད་ཁོང་གི་སློབ་མ་གཏད་རབས་ཆེན་པོ་བདུན་ཟེར་གི་རེད་བ། ང་ཚོ་འོ་ད་དེ་ཚོ་གི་སྐབས་དེ་ཚོ་ལ་དེང་དུས་འདྲ་བོ་བྱས་ན་ཡ་ཐོག་གི་ནང་པ་ཟེར་ན་འདྲ། གདོད་མའི་གི་ནང་པ། ཨོ་དེ་ལབ་གི་ཡོད་རེད། ད་གདོད་མ་ཟེར་ན་སྔ་ཐོག་འདྲ་པོ་གོ་གི་རེད་བ། དེ་འདྲས་ལབ་གི་ཡོད་རེད། དེ་དབྱེ་མཚམས་གཅིག་དེ་འདྲས་གཅིག་ཆགས་སོང་རེད། དེ་དབྱེ་མཚམས་དེ་ཡིན་གཅིག་གི་ད་ཡང་ཤེས་དགོས་ཡ་ཅིག་ནང་པའི་ཆོས་འབྱུང་ཤེས་པ་ལ་དབྱེ་མཚམས་དེ་ཚོ་ཤེས་དགོས་རེད་བ། དུས་རབས་ཀྱི་དབྱེ་མཚམས་ཟེར་ན་རེད། བརྒྱུད་རིམ་གྱི་དབྱེ་མཚམས་ཟེར་ན་རེད། ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ད་ཉན་ཐོས་ཀྱི་ནང་གསེས་ལ། དེ་ནས་ད་ཉན་ཐོས་ཀྱི་ནང་གསེས་ལ་དབྱེ་བ་ཕྱེ་ཡོང་བྱས་ནས་གནས་བརྟན་གྱི་སྡེ་དང་ད་ཕལ་ཆེན་པའི་སྡེ་ཟེར་ཏེ་སྡེ་པ་གཉིས་གྱེས། གཉིས་པོ་དེ་ལ་བརྟེན་ནས་ད་སྡེ་པ་མང་དུ་མང་དུ་མར་གྱེས་སོང་བ་རེད་བ། ཨོ་ད་དེ་ཚོ་ལ།